སྐུ་ངོ་ཚེ་རིང་ཕུན་ཚོགས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ད་ག་རེ་གནང་གི་ཡོད་རེད་ད་ང་ཚོ། ད་ང་ཚོ་ཁ་སང་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་ཤོག་དེ་གྲངས་བཤེར་འགོ་ཚུགས་ད་ཆུ་ཚོད་10་པ་ཙམ་ང་ཚོ་འགོ་བཙུགས་ཡ་རག་སོང་། ལགས་འོང་། ཨ་ནི་ང་ཚོ་ད་སྔ་ཐོག་ནས་སྲིད་སྐྱོང་གི་འོས་ཤོག་གྲངས་ཀ་བརྒྱབ། ཉིན་གུང་བར་གསེང་ཞིག་བཏང་། ཉིན་གུང་རྒྱབ་ལོགས་ནས་ང་ཚོ་སྤྱི་འཐུས་ འོས་ཤོག་གི་གྲངས་བཤེར་བྱ་ཡ་ཡིན། ལགས་སོ། ང་ཚོ་འདི་ན་ཊེ་བལ་དྲུག་ཡོད་རེད་བ། ད་ང་ཚོ་དེ་ག་རེ་ཟེར་དགོས་རེད། གྲངས་བཤེར་བྱེད་དུས་ད་ང་ཚོ་དེ་ཚོགས་མི་གཉིས་དང་ཟུར་དཔང་བྱས། འདིའི་མཉམ་དུ་ལ་དང་བླངས་ལས་བྱ་དེ་འདྲའི་མི་བཞི་བཞི་བྱས་ནས་ང་ཚོ་ཊེ་བལ་གཅིག་ལ་མི་དྲུག་བརྒྱད་དེ་འདྲ་ཡོད། ང་ཚོ་སྡེ་ཚན་འདྲ་བོ་བྱས་ལྔ་ཊེ་བལ་ལྔ་ལ་ད་ལྟ་འདུག་གྲངས་བཤེར་འགྲོ་བཞིན་པ་ཡིན། ལགས་སོ། དེའི་ཊེ་བལ་དེ་ང་ཚོ་ཡིག་ཚང་དེ་བྱས། ང་ཚོ་དེའི་ནང་ལ་ཨ་ནི་ད་ལྟ་ས་ཡིག་རྒྱག་ཕྱོགས། འོས་འཕེན་པ་ཚོ་མཚན་རྒྱག་ཕྱོགས་དང་འོས་ཤོག་ལྷག་མ་དང་དེ་ཚོ་ཚང་མ་ཐུང་སྒྲིག་བརྒྱབ། དེ་གི་དགོང་དག་ག་འདྲ་མ་འདྲ་ཆ་ཚང་བཟོས་ནས་ང་ཚོ་སང་ཉིན་སྔ་དྲོ་དོན་གཅོད་ལ་མར་འོས་བསྡུ་འགན་འཛིན་ལ་བཏང་ཆོག་ཆོག་བཟོས་ཡིན་ཞུས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། གསོལ་ལྕོག་འདི་ག་རེད། གསོལ་ལྕོག་འདིའི་ནང་ལ་ག་རེ་ག་རེ་རེད་ད། འདིའི་ནང་ལ་ད་ང་ཚོས་ག་རེ་ཟེར་དགོས་རེད། ད་ལྟ་འོས་ཤོག་དེ་སྲིད་སྐྱོང་དང་སྤྱི་འཐུས་འོས་ཤོག་དེ་ཚོ་ཚང་མ་ཆག་པོ་ཆག་པོ་བཟོས། ཨ་ནི་བརྒྱ་ཤོག་རེ་རེ་བདུན་བརྒྱ་དེ་ཚོ་ཕར་རྩིས་སྤྲད་ཀྱི་ཡོད། ད་ལྟ་སྤྱི་འཐུས་སྲིད་སྐྱོང་དེ་ཕུལ་ཚར་ཡིན། ད་ང་ཚོ་སྤྱི་འཐུས་ཀྱི་དེ་ད་ལྟ་ཚོ་བཟོས་བསྡད་ཡོད། ཉིན་གུང་རྒྱབ་ལོགས་ལ་ང་ཚོ་སྤྱི་འཐུས་དེ་ལས་ཀ་བྱས་ཡིན། ལགས་སོ། ཐུགས་རྗེ་གནང་། སྐད་མི་འདུག་ཨོ་དེ་ད་ང་ཚོ་གསོལ་ལྕོག་ཊེ་བལ་ལྔ་ཡོད་རེད་བ། ཊེ་བལ་ལྔ་བྱས་ད་འོས་གཞི་གྲངས་བཤེར། ཨ་ནི་གསོལ་ལྕོག་རེ་རེ་ལ་འོས་བསྡུའི་ཚོགས་མི་གཉིས་དང་ཟུར་དཔང་གཅིག་བྱས། ཨ་ནི་ཁོ་རང་ཚོ་འདུག་བྱས་བྱས་ནས་འདུག་རྩིས་དང་རྩི་བཞིན་པ་དང་དེ་རེད་ཞུ་ཡ་ཡིན། འདི་ནས་དང་བླངས་བྱས། ཨ་ནི་གསོལ་ལྕོག་རེ་རེ་ནང་ལ་ད་ལྟ་དེ་ཡ་སྲིད་སྐྱོང་གི་དེ་འགྲོ་དང་འགྲོ་བཞིན་པ་རེད་ཞུ་ཡ་ཡིན། ད་དེ་ང་ཚོ་ཨ་ད་གསོལ་ལྕོག་གཞན་པ་དེ་འདུག་སེ་འགྲོ་གི་ཡོད། ཨ་ནི་གསོལ་ལྕོག་གཞན་པ་དེ་ཡིན་པའི་སྐབས་དུ་ལ་ཨ་ད་སྲིད་སྐྱོང་གི་དེ་གསོལ་ལྕོག་ཚང་མའི་ནང་ལོགས་ལ་ཨ་ནི་འོས་བསྡུ་ཚོགས་མི་གཉིས་དང་ཟུར་དཔང་གཅིག་ཨ་ནི་དེ་འདྲས་བྱས་བྱས་ཚོགས་མི་གསུམ་ལ་གྲུབ་པ་བྱས་ཟུར་དཔང་ཡོད་པ་བྱས། ཨ་ནི་འདི་འདྲས་བྱས་དང་བླངས་བྱས་འདུག་སེ་བྱས་བྱས་ནས་ཨ་ནི་རྩིས་གནང་དང་གནང་བཞིན་པའི་སྒང་རེད་ཞུ་ཡ་ཡིན། འོ་དེ་འདྲས། ཁོང་ཚོ་ད་ལྟ་ཊེ་བལ་འདི་ག་ཅེ་ལབ་ཡིན་པ་ན་ཨ་ཨ་ཨོ་ཨོ་ཨོ་ལབ་ནས་མཚན་བཅས་བཏོན་གནང་མི་འདུག་དེ་ཊེ་བལ་དེ་ནམ་བར་ག་ཚོད་རེད་འདུག་ལ། ཊེ་བལ་ནམ་བར་3་པ། ཨ་ནི་འོས་བསྡུ་ཚོགས་མི་གཉིས་ཟུར་དཔང་གཅིག་ཨ་ནི་དེ་ནས་དང་བླངས་བྱས་འདུག་སེ་བྱས་བྱས་ནས་ང་ཚོ་དེ་ད་ཅིག་རྩིས་གནང་བཞིན་པ་དེ་རེད་ཞུ་ཡས་ཡིན། ཨ་ནི་ད་ལྟ་སྲིད་སྐྱོང་རྩིས་གནང་བཞིན་པའི་སྒང་རེད། དེ་ནས་དེའི་རྗེས་ལ་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཀྱིས་དེ་རྩིས་གནང་ཡས་བྱས། འདུག་སེ་བྱས་བྱས་ནས་ཊེ་བལ་ནམ་བར་3་པ་རེད་བ་ལ། ལགས་སོ། ཐུགས་རྗེ་གནང་ལྷན་རྒྱས། ཁོང་ཚོས་གསང་བ་བཤད་ཀྱི་མེད་གསུངས་འདུག་ལམ་སེང་ལས་མཚམས་བཞག་སོང་། དེ་ཞུ་ཡས་བྱས། གསོལ་ལྕོག་ནམ་བར་དེ་ག་ཚོད་རེད་བས་ལ། གསོལ་ལྕོག་ནམ་བར་ག་ཚོད་རེད་ལ་དེ། བཞི་པ་རེད་བ་ལ། གསོལ་ལྕོག་ནམ་བར་4་པ་བྱས། ཁོ་རང་ཚོས་ལམ་སེང་ཁོ་རང་མིང་མཚམས་བཞག་གནང་སོང་། གསང་བ་བྱས་བྱས་ནས། གསོལ་ལྕོག་ནམ་བར་4་པ་དེ་ལ་ང་ཚོ་ད་ག་རང་ཚོགས་མི་གཉིས་ཟུར་དཔང་བྱས། ཨ་ནི་དེ་ནས་བོད་དེ་ཐོ་འགོད་གནང་མཁན་བྱས། ཨ་ནི་ཚང་མ་འགྲོ་སྟངས་གཅིག་པ་གཅིག་རྐྱང་རང་ཡིན་ཞུ་ཡ་ཡིན། རྣམ་པ་ཚོས་མཚན་དེ་བཅས་གནང་མི་འདུག་ད་ལམ་སེང་སྦས་བྱས་བྱས་ནས་འོ་འདི་རེད་བཞག་གསང་བ་ཡིན་གསུང་གི་འདུག་ལགས། འོ་འདི་འགྲོ་སྟངས་དེ། གསོལ་ལྕོག་དེ་ཊེ་བལ་དེ་ནམ་བར་ག་ཚོད་རེད་ལ། ནམ་བར་5་པ། ལགས་སོ། ཨ་ནི་དེ་ང་ཚོ་དེ་འོས་བསྡུ་ཚོགས་མི་གཉིས་ཟུར་དཔང་གཅིག་ཨ་ནི་དེ་ནས་དང་བླངས་གཉིས་བྱས། ཨ་ནི་འདུག་སེ་བྱས་བྱས་སྤྱི་བཏང་གསོལ་ལྕོག་ཚང་མའི་གི་འགྲོ་སྟངས་འགྲོ་ལུགས་འདྲ་པོ་དེ་ད་ག་རང་རེད། ད་ལྟ་ཁོ་ཚོ་འོས་གཞི་ལམ་སེང་འདུག་སེ་ཐད་གཏོང་འགྲོ་དུས་ཁོ་ཚོ་འོས་གཞི་ལམ་སེང་གསང་བ་བྱས་བྱས་མཚམས་བཞག་གནང་སོང་། ཨ་ནི་འདི་ད་ཁོང་རྣམ་པ་ཚོའི་སྐུ་དབང་རེད། འོ་འདི་འདྲ་རེད་བྱས། ཨ་ནི་བ་དེ་ཐོ་སྐྱོན་པ་དང་དེ་གས་འདི་ད་གཞུག་གུ་ལ་ཕུལ་ཡས་བྱས་དེ་འདྲས་རེད་ཞུ། སྐུ་ངོ་བཀྲ་ཤིས་བདེ་ལེགས་སྐུ་ངོ། ད་ག་འདྲས་ད་ལྟ་ག་འདྲས་གནང་དགོས་རེད་པས། ང་ཚོ་ཆུ་ཚོད་6་པའི་ནང་ལ་ཐོན་ཏེ་ད་ལྟ་ནི་ང་ཚོ་སྲིད་སྐྱོང་དང་གྲོས་ཞུ་བཞིན་པ་ཡིན། ལགས་འོང་། ང་ཚོ་སྤྱི་བཏང་གི་དེ་རིང་འདི་ལ་ཚོགས་ཆུང་ལོ་ཤས་ཀྱི་ཚོགས་ཆུང་ལྔ་བཙུགས་ཡོད། ལའོ། ཚོགས་ཆུང་ཚང་མའི་ནང་ནས་ཚོགས་མི་འོས་བསྡུ་ཚོགས་མི་གཉིས་ཟུར་དཔང་རེད། ང་ཚོ་ཚོགས་ཆུང་དྲུག་པ་དེ་ནང་ལ་འོས་ཤོག་པ་གང་ཡིན་ཚང་མ་གང་ཡིན་བྱེད་འདུག་ཅེས། ལའོ། ད་ལྟ་ཆུ་ཚོད་9་པ་ནས་བཟུང་སྟེ་ད་ཚོགས་པའི་འོས་བསྡུ་བྱས་ནས་ད་སྲིད་སྐྱོང་ལ་ཧ་ལམ་70 80་དེ་འདྲ་ཞིག་བར་དུ་འདུག་ལའོ། འདི་དགོན་པ་ཡག་པོ་སྐྱེ་བ་དང་སྤྱི་འཐུས་འོས་ཤོག་པ་བྱེད་དགོས་ཟེར། ལའོ། དེ་རིང་གང་ཐུབ་ཐུབ་ཐུབ་བྱས་ཡག་པོ་བྱས། ལགས་སོ་ལགས་སོ། ད་ལྟ་ང་ཚོ་འོས་ཤོག་བྱེད་སྟངས་དེ་ངས་ཚང་ཞིག་དགོས་པ། འོས་ཤོག་བྱེད་སྟངས་དང་འོས་བཙོན་དུ་བཏང་ཡག་དེ་དེ་ཆ་ཚང་ཞིག་ང་ཚོ་ཟབ་སྦྱོང་ཆ་ཚང་ཞིག་ཕུལ་བྱས། འོས་སྒམ་ཁ་མ་ཕྱེ་གོང་ལ་རེད་པ། འོས་སྒམ་ཁ་མ་ཕྱེ་གོང་ལ། ལའོ། དེ་གའི་ཆ་ཚང་ཚར་ནས་ང་ཚོ་འོས་སྒམ་དེ་འདྲ་ཁ་ཕྱེ་བྱས་ནས་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། འདུག་ད་སྤྱི་ཡོངས་རང་གི་དེ་རོབ་རྩིས་འདྲ་པོ་ཅིག་དང་འགྲོ་སྟངས་འགྲོ་ལུགས་འདྲ་པོ་ཅིག་ད་ཡང་ཅིག་ང་ཚོ་དེ་ཐད་གཏོང་གཟིགས་གནང་མཁན་ད་ལྟ་མི་135་ཙམ་དེ་ཕེབས་ཤག་ཨ་ནི་སྤྱི་ཡོངས་རང་གི་གསོལ་ལྕོག་སོ་སོའི་སྒང་ལ་ཨ་ནི་ང་ཚོ་ཐད་གཏོང་འདུག་སེ་འགྲོ་བ་ཡིན་པ་ཡིན་ན་ལམ་སེང་ཁོང་ཚོས་ལས་ཀ་མཚམས་བཞག་ནས་གསང་བ་ཞེ་པོ་ཞིག་གནང་གི་འདུག་ཨ་ནི་འོ་ཁོང་ཚོས་ལམ་སེང་བྷི་རེག་ལེན་གི་འདུག་ད་ལྟ་ཁོང་ཚོ་བྷི་རེག་ཡིན་ལབ་ནས་ཞེ་པོ་ཆོད་བསྡད་ཤག་དེ་རྔན་པ་ཟ་ཡ་དེ་འདྲས་མང་པོ་ཁྱེར། འོ་དེ། ཨ་ནི། ཚོགས་གཙོ་ངོས་ནས་བྱམས་པོ་ཞེ་པོ་གནང་བཞིན་འདུག་ད། ང་། ཨོ་དེ་རེད། ལགས་སོ་ལགས་སོ། འདུག་བྱས་གསོལ་ལྕོག་ནམ་བར་སོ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 ་བྱས་བྱས་དེ་འདྲས་རེད། ཨ་ནི་ཐད་གཏོང་དེ་ཕར་ཁོང་ཚོའི་ཊེ་བལ་མདུན་ལ་འགྲོ་བ་ཡིན་པས་ན་ཁོང་རྣམ་པ་ཚོས་ཀྱི་ཁོ་འགྲོ་སྟངས་འགྲོ་ལུགས་རང་རེད། འདུག་སེ་དེ་བྱས་ག་འདུག་ལ། དེ་འདྲས་སེ་རེད་ཤག་ཞུ་ཡ་ཡིན། ཨ་ནི་གསོལ་ལྕོག་སོ་སོའི་ནང་ལོགས་ལ་འོས་བསྡུའི་འགན་འཛིན་བྱས། འགན་འཛིན་ལས་རོགས་བྱས། ཨ་ནི་དེབ་འགོད་འགན་འཛིན་བྱས། དེ་ག་ཚང་མ་ལ་ལྟ་རྟོག་འདུག་སེ་གནང་གནང་པ་བྱས། སྤྱི་ཡོངས་རང་གི་ཨ་ནི་གསོལ་ལྕོག་ཞུ་ནས་མི་འདུག་ཅིག་སྒྲོག་ཙེ་རེ་རེ་སྟེང་ལ་ཨ་ནི་ཚོགས་མི་གཉིས་དང་ཟུར་དཔང་རེ་རེ་བྱས། འགའ་ཤས་ལ་ཡང་ཚོགས་མི་གསུམ་དང་དེ་འདྲས་ཡང་འདུག་སེ་རེད་ཞུ་ཡ་ཡིན། ལགས་འོང་། དེ་འདྲས་ཡིན་བསྡད་པའི་ཁ་ཐུག་དེ་ལ། ད་སྐད་དེ་ཡག་པོ་གོ་གི་མི་འདུག་གསུངས་འདུག་ད་སྐད་དེ་མ་གོ་ནས་ཡག་ཡག་སྐད་དེ་མ་གོ་ནས་ཡག་ཡག་ཡག་རུ་བྱེད་རེད་ཤག་སྤྱི་ཡོངས་ང་ཚོས་ད་ལྟ་དེ་འོས་བསྡུ་གྲངས་བཤེར་ཆེན་པོའི་བརྒྱུད་རིམ་འདྲ་པོ་བྱེད་པ་ད་དེ་འདྲས་ར་ཅིག་ཡིན། དེ་འདྲས་ཞུ་ཡ་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་གོ། ཐུགས་རྗེ་གནང་།